གསེར་སྐུ་འདི་ཆིང་རྒྱལ་རབས་ཀྱི་གོང་མ་ཆན་ལུང་གིས་བོད་ལ་གནང་པའི་གཟིགས་བཟོས་རེད། ལོ་མང་ནང་ཕོ་བྲང་པོ་ཏཱ་ལའི་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་གཟིམ་ཆུང་ནང་བཞུགས་ཡོད་རེད། ཤིང་འབྲུག་ལོ་ལ། 13་པ་ཆེན་པོས་བཀའ་བློན་བདེ་ལེགས་ལགས་ཀྱིས་དབྱིན་དམག་འགོག་པར་བྱས་རྗེས་བཞག་གནང་ཙང་། ཆེད་དུ་བདེ་ལེགས་གཟིམ་ཤག་གནང་བ་རེད། པཱ་ལགས། བཅིངས་འགྲོལ་དམག་དམག་དཔོན། ལོག་ཡོང་པས། ཕེབས་དང་། ཨོ། ཁྱེད་རང་བདེ་ལེགས་པད་མ་རྡོ་རྗེ་ལགས་མ་རེད་པས། ཀྲུའུ་ཀྲིན་ཁྲེན་ལགས། ཨོ། ཞལ་ཚ་པོ་ཡོད་པས། ཆབ་མདོ་བཀའ་བློན་ང་ཕོད་ཀྱི་གསོལ་སྟོན་བསུ་མཁན་དང་། ང་ལག་དངུལ་གནང་མཁན་དེ་ཀྲུའུ་ཀྲིན་ཁྲེན་ལགས་རེད། ཨ་ལས། པད་མ་ལགས། ད་བྱེད་དུས་འདི་ཁྱེད་རང་གཟིམ་ཁང་རེད་འདུག་དངོས་གནས་བསམ་ཡུལ་ལས་འདས། ཀྲུའུ་ཀྲིན་ཁྲེན་ལགས། ཁྱེད་རང་བུའི་སྲོག་སྐྱོབ་དྲིན་ཆེན་སོང་ཙང་། ངས་ཕྱག་འབུལ་ཞུ་ཆོག་ཅིག་ཨ་ཙི། སྐུ་ཞབས། རྒྱ་བོད་ཁྱིམ་ཚང་གཅིག་རེད། དེ་འདྲ་གནང་མ་རེད། ཀན་ཙུ། ལོ། ཞལ་ལག་གྲ་སྒྲིག་བྱེད་ལབ་དང་། ངས་དེ་རིང་བློ་མཐུན་ཁྲེན་ལགས་དང་བཅིངས་འགྲོལ་དམག་གི་བློ་མཐུན་ཚོ་གསོལ་སྟོན་བཞེངས་པ་ཡིན། ལགས་སོ། ཀན་ཙུ། མ་ཆེན་ལགས་ཞི་ཁྲོན་ཟས་བཟོ་རོགས་ལབ་པ། ཀྲུའུ་ཀྲིན་ཁྲེན་ལགས་མཉེས་པོ་ཡོད་རེད། ཀྲུའུ་ཀྲིན་ཁྲེན་ལགས། ཇ་བྲོ་ག་འདྲས་འདུག་ང་ལོ་གཅིག་ལྷག་ཙམ་ཕ་ཡུལ་ཚལ་ཟ་ཡ་མ་བྱུང་། མཉེས་པོ་བྱོས་ཨ། སྐུ་ཞབས། ང་ཁྱེད་རང་ལ་བཀའ་འདྲི་ཞུ་ཡ་ཅིག་ཡོད། གསུངས་དང་། ནང་སའི་སངས་རྒྱས་ཆོས་ལུགས་ནང་ཤ་ཟ་ཆོག་མ་རེད། བོད་བརྒྱུད་ཀྱི་ནང་བསྟན་ལ་སྡོམ་ཁྲིམས་དེ་འདྲ་ཨེ་ཡོད། བོད་ལ་བཟའ་བཅའ་དཀོན་པོ་བྱས། སྣེ་ཁ་རེ་གཉིས་ལས་མེད་ཙང་དགོན་པའི་ནང་ལ་ཤ་ཟ་ཆོག་རེད། ཡིན་ནའི་ལུག་ཤ་དང་ཚགས་ཤ་སྐམ་པོ་མ་གཏོགས་ཉིན་ཤ་ཟ་ཆོག་མ་རེད་ལ། དགོན་པའི་ནང་ལ་འཁྱེར་ཆོག་མ་རེད། ས་ཆ་གཉིས་ལ་དར་བའི་སངས་རྒྱས་ཆོས་ལུགས་ལ་ཁྱད་པར་དེ་འདྲས་ཡོད་རེད། ཡིན་ནའི། འགྲོ་བ་རིགས་དྲུག་ལ་བདེ་བ་བསྐྲུན་རྒྱུ་དེ་གྲུབ་མཐའ་ཁག་གཅིག་པ་རེད། འགྲོ་དྲུག་བདེ་ལ་བཀོད་རྒྱུ་དེ་ང་ཚོ་གུང་ཁྲན་ཏང་མིའི་འདོད་དོན་རེད། དེ་སངས་རྒྱས་ཆོས་ལུགས་དང་གཅིག་པ་རེད་ཤག་ཀྲུའུ་ཀྲིན་ཁྲེན་ལགས། བཅིངས་འགྲོལ་དམག་གིས་འགྲོ་དྲུག་བདེ་ལ་བཀོད་ཡོད་རེད་པས། ཨ་ཅང་ཅང་། ཡིན་ནའི། ང་ཚོས་བདེ་བ་བསྐྲུན་རྒྱུའི་འགྲོ་དྲུག་དེ། དྲག་ཞན་དང་མཐོ་དམན་གྱི་དབྱེ་བ་མེད་པའི་ཉི་འོག་གི་མི་ཚང་མ་རེད། ང་ཚོ་གུང་ཁྲན་ཏང་གིས་བོད་དུ་སྐུ་དྲག་ཆེན་པོ་དང་སྐུ་དྲག་སྤྲུལ་སྐུ། བླ་མ་ཙམ་མ་ཟད། བོད་ཀྱི་མི་འབོར་གྱི་བརྒྱ་ཆ་90་ཡན་ཡིན་པའི་ཁྲལ་པ་དང་། དུད་ཆུང་། ནང་གཟན། དེ་བཞིན་རུས་པ་ནག་པོ་བརྩི་བའི་མགར་དང་ཤེས་པ་སོགས། ཚང་མ་ལྟོ་གོས་ལ་སེམས་ཁྲལ་མེད་པའི་འཚོ་བ་སྐྱེལ་བཅུག་རྩིས་ཡོད་རེད། བཤུ་གཞོག་གཏོང་བ་དང་གཉའ་གནོན་བྱེད་མཁན་ཡོད་མ་རེད། སྐབས་དེ་དུས། གཞི་ནས། འགྲོ་དྲུག་བདེ་ལ་བཀོད་པའི་བསམ་འདུན་འགྲུབ་པ་རེད། ཨོ། ཏག་ཏག་རེད། བོད་དུ་མའོ་ཀྲུའུ་ཞི་ནི་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད་བཤད་སྲོལ་ཡོད་མ་རེད་པས། འདི་ནི་མའོ་ཀྲུའུ་ཞིས་འགྲོ་བ་འདྲེན་པའི་དགོངས་པ་རེད། རིགས་རྒྱུད་མཐོ་དམན་དང་དྲག་ཞན་གྱི་དབྱེ་བ་མེད་པ། ཀྲུའུ་ཀྲིན་ཁྲེན་ལགས། ཆོས་ལྡན་ལ་བང་རིམ་དང་མི་ལ་མཐོ་དམན་ཡོད་རེད། མི་ཚང་མ་འདྲ་མཉམ་ཡིན་ན་སུས་གཡོག་བྱེད་ཀྱི་རེད། ཕྱག་མཛོད་ལགས། སྐྱེས་མ་ཐག་གཡོག་པོ་བྱེད་འདོད་ཡོད་པ་སུ་ཡོད་རེད། པཱ་ལགས། ངས་བཅིངས་འགྲོལ་དམག་དང་འབྲེལ་འདྲིས་བྱེད་མྱོང་ཡོད། དཔོན་དམག་བར་ལ་འདྲ་མཉམ་བྱེད། མཐོ་དམན་མི་འདུག་ཁྲེན་ལགས་མཆོད་དང་། ཨོ། བཅིངས་འགྲོལ་དམག་བར་ལ། བློ་མཐུན་ཞུ་གི། བྱམས་པ་ལགས་ནི། གཅེན་གཅུང་མིང་སྲིང་ནང་བཞིན་རེད་ཤག་ཀན་ཙུ། པད་མོ། བཅིངས་འགྲོལ་དམག་ཕ་གིར་གློག་བརྙན་བསྟན་སོང་ན་ངས་ཁྱེད་རང་གཉིས་ཁྲིད་འོང་། ཁྱེད་རང་གཉིས་མཐོང་རྒྱ་ཆེར་འགྲོ་གི་རེད། ང་འགྲོ་ཕོད་མི་འདུག་མིག་ཡོད་ཚད་ཀྱིས་ལྷ་མོ་ལྟ་ཡ་ཡོད་མ་རེད་ལ། ཁ་ཡོད་ཚད་ཀྱིས་བྱི་རིལ་ཟ་ཡ་ཡོད་མ་རེད། སྲས་པད་མ་ལགས་ཀྱིས་ཁྱེད་ཚོ་ཡག་པོ་དེ་འདྲས་གནང་གི། ད་དུང་ཞེད་ཡ་ག་རེ་འདུག་སྐུ་ངོ་དང་སྲས་སྐུ་ཞབས་ཀྱིས་ང་ཚོ་ཡག་པོ་ཞེ་དྲག་གནང་གི་ཡོད། ལོ་འདི་གའི་ནང་འགྲམ་ལྕག་ཅིག་གཞུ་མྱོང་མེད། བསམ་བློ་གཞན་དག་བཏང་ག་ནས་ཕོད་པ། པད་མོས་ཚེ་འདིའི་གཡོག་རྒྱུག་བྱས། ཚེ་སྔོན་མའི་སྡིག་ཉེས་སེལ་གྱི་ཡོད། སྐུ་ངོ་དང་སྲས་སྐུ་ཞབས་ལ་ཞབས་ཕྱི་ཡག་པོ་ཞུས་ན་ཚེ་ཕྱི་མ་མི་ཚང་དྲག་ཅིག་ལ་སྐྱེ་གི་རེད། ཞེ་སའི་ཆོས་དང་། ཨོ། ལགས་སོ་ལགས་སོ། གསོལ་ཞིམ་འདི་ང་ཚོ་གཟིམ་ཤག་བདེ་ལེགས་ཀྱིས་འཐག་པ་རེད། སྐུ་ངོ་གིས་མཆོད་ཕུལ། སྒོ་སྒྲོལ་རྒྱག་ཡ་རེད། ལགས་སོ། ཇ་བྲོ་ཟིན་ན་ད། མཆོད་དང་མཆོད་དང་། ཐུགས་རྗེ་ཆེ། གཅིག་མཆོད་ད། ཐུགས་རྗེ་ཆེ། དེ་གསོལ་ཀྲུམ་མཆོད་ད། ལགས་སོ། ཐུགས་རྗེ་ཆེ། གཅིག་མཆོད་ད། ཐུགས་རྗེ་ཆེ། ལགས་སོ། ཇ་བྲོ་ཟིན་ན་ད། བཀའ་བློན་ང་ཕོད་ལགས་གསུང་ཡག་ལ། མཆོད་དང་མཆོད་དང་། བོད་རིགས་སྤུན་ཟླས་དམངས་གཙོ་རིང་ལུགས་ཟེར་ཡག་གི་དཔེ་དེབ་དང་། ཕུགས་བསམ་རྒྱལ་ཁབ་ཟེར་ཡག་གི་དཔེ་དེབ་བོད་ཡིག་ལ་བསྒྱུར་བར་གསུངས་གི། ཏན་ཏན་སྐུ་ཞབས་ཁྱེད་རང་ཡིན་ས་རེད། སྐུ་ངོ་དང་ཀྲུའུ་རིན་ཁྲེན་ལགས་བཀའ་མོལ་ཞིབ་ཕྲ་གནང་གི། ལགས་སེ། མཆོད་དང་མཆོད་དང་། ཆང་ཞིམ་པོ་བྱུང་ན་གཏམ་ལ་འཛེམ་ཟོན་མེད་པ་དེ་བཀྲ་ཤིས་ལ་སྐྱིད་སྣང་དོད་པོ་དེ་འདྲས་ཡོང་མྱོང་མེད། ཀྲེང་ཤིང་ཆའོ་ཤེས་སྲོལ་ནང་གི་གུང་ཁྲན་ཏང་མི་དང་འདྲ་པོ་མི་འདུག་ཆོས་ཤེས་ཆེན་པོ་ཡོད་པས་མ་ཟད་འདྲིས་བདེ་པོ་ཡོད་ཙང་། ཆང་བཏུངས་པའི་རྗེས་སུ་ཁོ་ན་གཉིས་གྲོགས་པོ་བློས་ཐུབ་ཆགས་པ་རེད། ང་གཉིས་སྐུ་ངོ་ཡང་དེ་འདྲ་ཞིག་ཡིན་ད། དགའ་པོ་དེ་འདྲས་ཡོང་མྱོང་མེད། གཟིགས་ག་ཕེབས་ཤོག་ཨ་ལེ་མ་ཐད་ད། བསམ་གྲུབ་ལགས། གྲུ་གསར་པ་རེད། གྲུ་རྙིང་པ་རེད། ད་ལོའི་གྲུ་གསར་རེད། ག་ཚོད་ཟེར་ག་བྲེ་སྲང་གནང་ག་མེད། ཅི་བྱེད་ན། ངས་བྲེ་ཁྲིད་ཡོད། ཁྱོད་རོགས་བྱས་ན་ག་ཚོད་ཡོད་ན་ཉོ་གི་ཡིན། དོ་དགོང་དངུལ་སྲང་གཉིས་དང་བརྒྱད་ཞིག་འཕར་མི་འདུག་ང་དོ་པོ་གཅིག་བཙོང་རོགས། ཚང་མ་ཧབ་ཐོབ་མ་རྒྱབ་དང་ཚང་མ་འདོན་གི་རེད། གྲོ་མོ་འདི་དངུལ་སྲང་གསུམ་དང་གཉིས་བྱས། འབྲས་འདི་དངུལ་སྲང་ལྔ་དང་གཉིས་བྱས། མགྱོགས་རྒྱུགས། ལགས་སོ། མགྱོགས་རྒྱུགས། ཧབ་ཐོབ་མ་རྒྱབ་དང་ཧབ་ཐོབ་མ་རྒྱབ་དང་ཚང་མ་རག་རེད། དེ་རིང་ཚོང་ཟོག་ཕེབས་བྱས་ཚང་མ་བིན་སོང་། རང་རེ་རུང་བྱེད་དུས་ཨ་ངས་སྐུ་ངོ་ལ་ཡང་ཞུ་ག་ཕྱིན་དགོས། ཁ་སང་དངུལ་སྲང་གཉིས་དང་བརྒྱད་འདུག་ད་ཡང་གོང་འཕར་ཚར་རེད་པས། ཁ་བྲོ་དེ་སྲིད་དང་ཧབ་ཐོབ་གས་རྒྱག་རེས་དང་ཤོར་འགྲོ་བྱེད་ཀྱི། གྲུ་ཉོ་མཁན་དེ་ཚོ་ག་ནས་རེད་དོ། ཐུག་མྱོང་ཁྱོན་ནས་མི་འདུག་ཕལ་ཆེར་ཆོག་མེད་འགྲོ། གལ་སྲིད་ཁོང་ཚོ་ལྷ་སར་གནས་མཇལ་ཡོང་ན། འབྲུ་རིགས་མང་པོ་དེ་འདྲས་ཉོས་བྱས་གར་ཆག་ཡིན་ན། འདུག་སེ་ལྟ་དུས་ཁོང་ཚོ་དམིགས་ཡུལ་དུ། ཁྱུག་ཙམ་ཞིག་རིང་ག་ཚོང་ཁང་ནང་གི་འབྲུ་རིགས་ཚང་མ་ཉོས་ཕྱིན་སོང་། ཚྭ་དོ་པོ་དོ་པོ་བྱས་ཉོ་གི་ཡིན། རྒྱབ་ལ་ཏན་ཏན་ཟིང་བསྐུལ་མཁན་ཞིག་ཡོད་རེད། ངས་རོབ་ཙམ་གོ་བྱུང་། པ་སངས། འདུག་སེ་བྱེད། རང་གིས་ཉང་ཏིག་ལུང་གཞུང་གི་བྲག་ཕུག་ནང་སྦས་པའི་འབྲུ་རིགས་དེ་གས་ཚང་མ་ཚུར་དབོར་བྱས་ཚོང་ཁང་ནང་ལ་བཞག་ཤོག་ཁྲོམ་ཐང་མཐོ་རུ་ཕྱིན་ཤག་ང་ཚོའི་གོང་ཚད་ག་ཚད་བྱེད་དགོས་རེད། དེ་སྔ་ག་ཚོད་ཡིན་ནའི་ད་ག་བྱེད་རྒྱུ།